དེའི་ནང་ནས་ད་ཨེ་ནི་ད་ཁ་སང་གོང་དུ་ཞུས་པ་ནང་བཞིན་བྱས་ནས་དལ་བ་དང་འབྱོར་པ་ཟེར་དེ་ཡག་གི་དེ་འདྲའི་གི་ད་ཆ་རྐྱེན་རུ་འཛོམས་བསྡད་པ། མཐུན་རྐྱེན་འཛོམས་བསྡད་པའི་མི་ལུས་དེའི་རྟེན་གྱིས་ད་སྒྲུབ་ཐུབ་ཡག་ཅིག་མ་གཏོགས་མེད་པ་ཡིན་དུས་ཙང་ནས་དལ་འབྱོར་དོན་ཡོད་བྱ་ཕྱིར་བརྩོན་པ་ཡིས། བརྩོན་པ་ཡིས་གསུངས་དེ་ཡང་ད་དེ་རེད། ད་ག་ཚོད་བླ་མ་ལ་སྐྱབས་སུ་སངས་རྒྱས་ལ་སྐྱབས་སུ་ཟེར་ད་ཡིན་ན་བས་ཚེ་རབས་ནས་ཚེ་རབས་བས་ག་ས་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད། ས་དང་ལམ་གྱི་རྡོ་རྗེ་འཆང་གོ་འཕང་མཆོག་ཐོབ་ཤོག་སྨོན་ལམ་རྟག་པར་རྒྱབ། སོ་སོ་གུ་ཅོ་ཁྱོན་ནས་མ་རྒྱབ་བྱས་བྱས་རེད། ད་ཨེ་ནི་ག་ཚོད་ཟེར་ནས་མ་འགྲིག་མ་འཐུས་པ་ཚང་མ་བླ་མས་བྱས་མ་ག་ཚོད་བླ་མས་བྱས་མ་སོང་། དཀོན་མཆོག་བྱས་མ་སོང་ཟེར་ཕལ་ཆེར་ང་ཚོས་ཤོད་ཡག་ཉེན་ཁ་ཡོད་རེད། སྨོན་ལམ་ད་ག་རུ་བརྒྱབ་པ་ཡིན་ཏེ་ག་གལ་ཆུང་ངུ་ཚོ་ད་ལྟ་དཀོན་མཆོག་མེད་པ་འདྲ་ཟེར་ནས་ང་ཚོས་ཕལ་ཆེར་ཟེར་གི་རེད་པ། ད་ཟེར་གི་རེད་པ། ཡིན་ནའི་དཀོན་མཆོག་གི་བྱིན་རླབས་འཇུག་ཡ་དེ་བྱིན་རླབས་ནང་ནས་ཤར་དགོས་རེད་མ་གཏོགས་བྱིན་རླབས་ཕྱི་ནས་ཡང་ཁག་པོ་འདུག་ག་རེད་པ་ཡ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་དལ་འབྱོར་དོན་ཡོད་བྱ་ཕྱིར་བརྩོན་པ་ཡིས་ཟེར་ད་དེ་སོ་སོས་འབད་རྩོལ་བྱས་ནས་དཀའ་ལས་བརྒྱབ། རིག་པ་བསྒྲིམས། ད་ཅིག་ད་དཀའ་ངལ་ཁྱད་དུ་བསད་ནས་ཨ་ནི་རིག་པ་སྒྲིམ་དགོས་ཡ་ཅིག་དེ་གསུང་གི་ཡོད་པ་རེད། དལ་འབྱོར་དོན་ཡོད་བྱ་ཕྱིར་བརྩོན་པ་ཡིས། རྒྱལ་བ་དགྱེས་པའི་ལམ་ལ་ཡིད་རྟོན་པས་ཟེར་ནས། ད་དཀའ་ལས་ཞེ་པོ་བརྒྱབ་པ་ཡིན་ན་ཡང་། ཐབས་དང་ཤེས་རབ་ཀྱི་ལམ་མ་ནོར་བ་ཅིག་དང་། ལམ་གྲངས་ཚང་བ་ཅིག་དང་། གོ་རིམ་མ་ནོར་བ་ཅིག་གི་ཐོག་ནས་དཀའ་ལས་བརྒྱབ་ན། རྒྱུ་མ་ནོར་བ་རེད། རྒྱུ་གྲངས་ཚང་བ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་འབྲས་བུ་ག་ཚོད་རེད་པ་གི་རེ་བ་བཞིན་གྱི་འབྲས་བུ་ཅིག་རེ་བ་བརྒྱབ་པ་ནང་བཞིན་གྱི་འབྲས་བུ་ཅིག་ཡོང་ཐུབ་ཀྱི་རེད་པ། ལམ་ནོར་བ་ཅིག་ལ་བསླབ་པ་ཡིན་ན་དཀའ་ལས་ཁག་པོ་རྐྱང་རེད། ལམ་ནོར་མེད་ན་ཡང་ལམ་ཆ་མ་ཚང་བ་ཅིག་ལ་དཀའ་ལས་བརྒྱབ་ན་ཁག་པོ་ཞེ་དྲག་རེད། དཀའ་ལས་བརྒྱབ་པ་རྐྱང་རེད། ཡིན་ན་ཡང་ལམ་མ་ནོར་བ། ལམ་ཚང་བ་ཅིག་ན་ཡང་གོ་རིམ་འཁྲུགས་བྱས་ཡང་ཉམས་ལེན་བྱས་པ་ཡིན་ན་ཡང་འདོད་པ་ནང་བཞིན་གྱི་འབྲས་བུ་འགྲུབ་ཐུབ་ཡ་ཁག་པོ་རེད། ས་དེ་འདྲ་ཡིན་དུས་ཙང་ནས་རྒྱལ་བ་དགྱེས་པའི་ལམ་གསུང་ཡ་དེ། ད་བཅོམ་ལྡན་འདས་ཀྱིས་ད་ག་ཟེར་རེད་ཕ་གི་ཁོ་རང་རང་གི་ད་གོ་འཕང་བརྙེས་པའི་ལམ་ཟབ་པ་དང་རྒྱ་ཆེ་བའི་ཐབས་ཚུལ་ཆ་ཚང་བ་དེ་འདྲ་ཅིག་གི་ད་ཉམས་ལེན་བྱེད་མཁན་དེ་རྒྱལ་བ་དགྱེས་པའི་ལམ་ལ་ཡ་ཨ་ནི་ཡིད་རྟོན་པ་ཡིན་པ་རེད། རྒྱལ་བ་དགྱེས་པའི་ལམ་ལ་ཡིད་རྟོན་པས། དེ་འདྲའི་འབྲས་བུ་དང་སྐལ་བ་དང་ལྡན་པ་དེ་ཡིད་དེ་གིས་ཨ་ནི་ཡིད་ལེགས་པར་ག་ཟེར་རེད་ཕ་གི་ཡིད་ཡ་བསྲང་གཏོད་ནས་ཉོན་ཅིག་གསུངས་ཡིན་པ་རེད། སྐལ་ལྡན་དེ་དག་དང་བའི་ཡིད་ཀྱིས་ཉོན། ད་ང་རང་ཚོ་ད་རྗེ་རིན་པོ་ཆེ་གི་ལམ་གཙོའི་ནང་ལ་ཡ་ཨ་ནི་སྣོད་ལྡན་ཉན་པར་བསྐུལ་བའི་ཚིགས་བཅད་འདི་གསུངས་པ་ནང་བཞིན་ཅིག་གི་མཚན་ཉིད་ཅིག་རང་ལ་ཚང་འདུག་ག་མི་འདུག་ག་ད་ང་ཚོ་བསམ་བློ་བཏང་དགོས་པ་རེད། བསམ་བློ་བཏང་ནས་རང་ལ་མཚན་ཉིད་འདི་དེ་ཚང་འདུག་ན་དགའ་བ་སྒོམ། རང་ལ་མཚན་ཉིད་འདི་དེ་ཚང་མི་འདུག་ན་ཚང་བ་ལ་འབད་རྩོལ་བྱས། ཨོ་དེ་འདྲ་ཞིག་ད་བྱེད་ཡ་དེ་གལ་ཆེན་པོ་རེད་འདུག་ག་དེ་འདྲ་ཞིག་བྱས་ན་སྐལ་ལྡན་གསུང་ཡག་གི་ཨ་ནི་མིང་ཚིག་འདི་འཇུག་སའི་ཡུལ་ཅིག་འཇུག་སའི་ཨ་ནི་ག་ད་ག་ད་སློབ་མ་ཅིག་ཨ་ནི་ཆགས་པ་རེད། དེ་བྱུང་ན་ཨ་ནི་ཁོ་ར་ལམ་མ་ནོར་བ་ཅིག་ལ་ཚུད་པ་རེད། འགྲོ་སྟངས་མ་ནོར་བ་ཅིག་སྒང་ལ་སླེབས་པ་རེད། དེ་འདྲ་ཡིན་དུས་སྔ་ཕྱི་མ་གཏོགས་རྣམ་མཁྱེན་ས་ལ་ཡ་ཇེ་ཉེ་ཇེ་ཉེ་ཇེ་ཉེ་འགྲོ་ཐུབ་ཡ་ཅིག་ད་ཕལ་ཆེར་ཨ་ནི་ཚོད་ཐིག་ཡ་རེད། མ་རེད་པས་ཡ། དེ་འདྲ་ཡིན་དུས་ཙང་ནས་ད་ཁ་མར་ཀློག་མཁན་གྱི་བླ་མའི་ངོས་ནས་ཡིན་པ་ཡིན་ན་ཡང་ད་སྐལ་ལྡན་དེ་དག་དང་བའི་ཡིད་ཀྱིས་ཉོན་གསུངས་པ་ནང་བཞིན་གྱི་ད་སྐལ་བ་དང་ལྡན་པ་ཅིག་ཨེ་ཡོང་མི་ཡོང་ད་ལོ་70་སྐོར་ལ་སླེབས་སོང་ཨུ་ཚུགས་རྒྱབ་པ་ཡིན། ད་སྐལ་ལྡན་པའི་ཆ་ཚང་བ་ཞིག་ཏུ་ཡོང་གི་ཡིན་མིན་མི་ཤེས་ཏེ་ད་སྐལ་བ་དང་ལྡན་པའི་གྲལ་ལ་ཅིག་ཡར་མར་གྲལ་གཞུག་ནས་ཡར་ད་ཅིག་ལྟ་བཞིན་ལྟ་བཞིན་རུ་བྱས་བྱས་དེའི་གྲལ་རུ་དེ་ནང་ལོགས་ལ་ཡར་ཅིག་ཚུད་ན་བསམ་རུ་ད་ཅིག་ཚུད་མི་ཡོང་ངས་བསམ་པའི་བཟོ་འདྲ་འདུག་བསྡད་དེ་ཡོད་རེད། ཨེ་དེ་ཁྱེད་རང་ཚོ་ཡི་དེ་དེ་བཞིན་བྱས་བྱས་གཟབ་གཟབ་བྱ་བ་རེད། ཅེས་གསུངས་པ། གུང་ཐང་གིས་གསུངས་པ་ནང་བཞིན་གྱི་སྐྱིད་ཆུ་འདི་ཡི་མཐར་དཀའ་བས་ཞེས་གསུངས་ཡ་འདི་དངོས་གནས་བདེན་པ་རེད་འདུག་བ། སློབ་གཉེར་རྒྱབ་པའི་ཁ་ཐུག་ལས་སྐྱིད་པོ་རུ་དེ་འདྲའི་ཅིག་ངང་ནས་སློབ་གཉེར་རྒྱབ་ནི་ཁོ་ཁག་པོ་རེད། ཉམས་ལེན་བྱེད་པའི་ཁ་ཐུག་ལས་ཡིན་ནི་སྐྱིད་པོ་རུ་རྒྱགས་པ་ལྷོད་ལྷོད་རུ་སྐྱིད་པོ་དལ་པོ་རུ་དེ་འདྲའི་ཅིག་ངང་ནས་ཨ་ནི་ནང་ལ་རྟོགས་པ་སྐྱེ་ཡག་གི་རེ་བ་བརྒྱབ་ན་ཞེ་དྲག་ཁག་པོ་རེད། མ་འགྲུབ་པའི་ལས་ཀ་རེད། བཅོམ་ལྡན་འདས་ཀྱིས་གྲངས་མེད་གསུམ་གྱི་ཚོགས་བསགས་ཟེར་དེ་ཡ་འདི་ང་ཚོ་ཤེས་དགོས་པ་རེད། ཤེས་སོང་ང་། སྐབས་རེ་ང་རང་ཚོ་གསང་སྔགས་རྡོ་རྗེ་ཐེག་པའི་གཞུང་ནས་ལོ་གསུམ་ཕྱོགས་གསུམ་ལ་འཚང་རྒྱ་གི་རེད་ཟེར་ཡ་རོ། མྱུར་བ་མྱུར་བ་འཚང་རྒྱ་གི་རེད་ཟེར་ཡ་དེ་གིས་ང་ཚོའི་བསམ་བློ་འདི་འཕྲོ་བརླག་བཏང་གི། ཨ་ནི་འདོད་ཐག་ཐུང་ཐུང་བྱས་ཅིག་ལམ་སང་ཅིག་ཡོང་གི་རེད་བསམ་པ་རུ་ཅིག་གི། ཨ་ནི་བྱ་དགའ་ཆེ་བ་ག་དུར་མ་བྱུང་བ་བྱས། ཨ་ནི་གཞུག་གུ་དེ་ཁ་ས་ལབ་ཡག་གི་ཚུལ་གསུམ་འོང་ཟེར་ལབ་པ་ནང་བཞིན་བྱས་བྱས། ཨ་ནི་ད་དེ་ད་ལོ་གསུམ་ཕྱོགས་གསུམ་འོང་ཟེར་ཡག་གི་མཚམས་ལ་ཡ་ཨ་ནི་ཕལ་ཆེར་སླེབས་ཀྱི་རེད་པ། ས་དེ་འདྲ་ཡིན་དུས་ང་ཚོ་དང་པོ་ནས་བསམ་བློའི་ནང་ལ་ཡ། བཅོམ་ལྡན་འདས་ཁོ་རང་གིས་གྲངས་མེད་གསུམ་གྱི་ཚོགས་བསགས་ནས་མངོན་པར་རྫོགས་པར་སངས་རྒྱས་པའི་སྐོར་གསུངས་ཤག་ཨ་ནི་དཔེ་ཆ་མང་པོའི་ནང་ལ་ཡ་ཨ་ནི་ས་བཅུ་ལམ་ལྔ་བགྲོད་སྟངས་དེ་ཉིད་དེ་ཞིབ་ཆ་གསུངས་ཤག་ དེ་འདྲ་ཡིན་དུས་ད་ང་རང་ཚོ་འདིའི་གྲས་ཀྱི་ད་འདིའི་ལམ་ལ་ཡར་ཞུགས་མཁན་རེད། དེ་འདྲ་ཡིན་དུས་ངས་ཨུ་ཚུགས་བརྒྱབ། བསྐལ་པ་ནས་བསྐལ་པ། ད་ཚེ་རབས་ནས་ཚེ་རབས་བསྐལ་པ་ནས་བསྐལ་པ་ལ་ངས་ཤུགས་བརྒྱབ་བསམ་པ་ཅིག་གིས་སེམས་ཐག་བཅད་ནས་ད་ཤུགས་རྒྱག་དེ་དཔེ་གལ་ཆེན་པོ་རེད་ཤག་འོ་དེ་ལྟ་བུའི་སྒོ་ནས་ད་སྐལ་བ་དང་ལྡན་པའི་གདུལ་བྱ་དེ་ནི་སངས་རྒྱས་ཀྱི་སར་ཁྲིད་པར་བྱེད་པའི་སྐྱེས་བུ་མཆོག་གི་གཞུང་ལུགས་ཤིང་རྟ་ཆེན་པོ་ཀླུ་སྒྲུབ་ཐོགས་མེད་ཀྱི་ལམ་སྲོལ་དཔལ་མཉམ་མེད་ཇོ་བོ་ཆེན་པོ་དང་འཇམ་མགོན་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོ་ཐུགས་ཀྱི་བཅུད་ཕྱུང་བ་ལྟ་བུའི་གདམས་པ་ཟབ་མོ། ཨ་ནི་ཆེ་བ་བཞི་དང་ཁྱད་ཆོས་ཆེན་པོ་གསུམ་གྱི་སྒོ་ནས་ཆེས་ཁྱད་པར་དུ་འཕགས་པའི་གཞུང་འདི་ད་སྐབས་སུ་བབས་པའི་ང་ཚོ་འཆད་ཉན་བྱེད་ཡག་གི་གཞུང་འདི་ཡིན་པ་རེད། ད་དེ་ལ་ཡང་ཨ་ནི་ལམ་རིམ་གྱི་གཞུང་མང་པོ་ཡོད་པའི་ནང་ནས་ཨ་ནི་ལམ་རིམ་གྱི་གཞུང་ཐམས་ཅད་ཀྱི་བའི་ཕྱི་མོ་འདྲ་བོ། ད་བས། ག་སོགས་རེ་ཕ་གི་ཟབ་པ་དང་རྒྱ་ཆེ་བའི་ལམ་གཉིས་ཀའི་ཆ་ནས་ད་ཁྱད་དུ་འཕགས་པ། ད་དེ་ནི་རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོ་འདི་ཡིན་པ་རེད། ད་དེ་ལྟར་ན་དེ་འདྲ་འདྲ་བའི་ནི་ལམ་རིམ་འདི་ཉན་སྙམ་པའི་ཀུན་སློང་ཀུན་སྤྱོད་སྨོན་ལམ་ལེགས་པར་གསལ་བཏབ་པའི་ངང་ནས་གསན་པར་ཞུ། ད་གསན་པར་བྱ་བ་དམ་པའི་ཆོས་ནི་ས་བཅད་ཀྱི་དབང་དུ་བྱས་པ་ཡིན་ན། ཨ་ནི་ག་རེ་ཟེར་རེད། ཆོས་ཁུངས་བཙུན་པ་སྟོན་པའི་ཕྱིར་མཛད་པ་པོའི་ཆེ་བ་བསྟན་པ། གདམས་ངག་ལ་གུས་པ་སྐྱེ་བའི་ཕྱིར་ཆོས་ཀྱི་ཆེ་བ་བསྟན་པ། ཆེ་བ་གཉིས་དང་ལྡན་པའི་ཆོས་ལ་ཇི་ལྟར་བྱ་བ། གདམས་ངག་གི་སློབ་མ་ཇི་ལྟར་འབྲེལ་བའི་རིམ་པ་དེ་ས་བཅད་བཞི་བཤད་པའི་ནང་གི་ད་བཞི་པ་གདམས་ངག་གི་སློབ་མ་ཇི་ལྟར་འབྲེལ་བའི་རིམ་པ་བཤད་པ་སྟེ། དེ་ལ་ཡང་ཡིན་ན་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་བསྟེན་ལུགས་ཇི་ལྟར་བྱ་བའི་རིམ་པ་བཤད་པ་གཉིས་ཀྱིས། ཨ་ནི་བསྟེན་ལུགས་ཇི་ལྟར་བྱ་བའི་རིམ་པ་བཤད་པ་སྟེ། དེ་ལ་ཡང་དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་དང་སྙིང་པོ་ཇི་ལྟར་ལེན་པའི་ཚུལ་བཤད་པ་གཉིས་ཀྱིས་ད་སྙིང་པོ་ཇི་ལྟར་ལེན་པའི་ཚུལ་བཤད་པ་སྟེ། དེ་ལ་ཡང་ད་སྐྱེས་བུ་གསུམ་གྱི་ལམ་རིམ་ཨ་ནི་གསུམ་ཡོད་པའི་ནང་ནས་ད་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་དེ་ཡིན། དེ་ནི་བཤད་ཟིན་པ་བྱས་ནས་ད་སྐྱེས་བུ་འབྲིང་ཐུན་མོང་བའི་ལམ་གྱི་རིམ་པ་བཤད་ཡ་དེ་ཡིན་པ་རེད། ད་ཡིན་ནའི་སྐྱེས་བུ་ཆུང་ངུ་ཨ་ནི་འཇིག་རྟེན་ཕྱི་མ་བདེ་བའི་ཐབས་དང་ལྡན་པ་ཟེར་ཡ་དེ་ལ་ཨ་ནི་སྐྱབས་འགྲོ་དང་ད་ལས་འབྲས་བཤད་ཡ་ད་དེ་རིང་ཨ་ནི་བསྐྱར་བཤད་ཀྱི་བཟོ་འདྲ་ད་དུས་དུས་ཞུས་པ་ཡིན་ནའི་ཞུས་པ་ནི་བཤད་ཞུ་ཡ་ཟེར་གྱི་མི་འདུག་ཞུ་དགོས་ཡ་ཟེར་གྱི་མི་འདུག་ད། ང་རང་ཚོས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཟེར་ནས་ཨ་ནི་བའི་སྙན་པའི་གྲགས་པ་ད་བའི་འཛམ་བུ་གླིང་པའི་ཀུན་ལ་ཁྱབ་བསྡད་མཁན། ཨ་ནི་སངས་རྒྱས་ཀྱི་ཆོས་མེད་སའི་ལུང་པ་ཚོ་ལ་ཡིན་པ་ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་ཞུ་དུས་ཙང་ནས་བའི་སྙིང་རྗེའི་བདག་ཉིད་ཞི་བདེའི་སྟོན་པ་དེ་འདྲ་ཞིག་ལ་ད་ངོས་འཛིན་བྱེད་བསྡད་ཡ་ཅིག་ཡིན་པ་རེད། ཨ་ནི་དེ་དང་འབྲེལ་བའི་ཨ་ནི་སངས་རྒྱས་ཀྱི་ཆོས་ཏོག་ཙམ་རྒྱུས་ཡོད་མཁན་ཚོས་ཨ་ནི་སངས་རྒྱས་ཀྱི་ཆོས་ཟེར་ཡ་དེ་ཚན་རིག་དང་མཐུན་པའི་ཆོས་རེད་བསམ་པ་ཅིག་ད་རིགས་འགའ་ཤས་ལ་དེང་སང་ད་ཡོང་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་དེ་འདྲ་འདྲ་བོའི་ཨ་ནི་ད་ཆོས་ཚུལ་འདི་གསུང་མཁན་གྱི་ད་སྟོན་པ་དེ་ཨ་ནི་གང་ཟག་རང་ག་བ་ཅིག་མིན་པ། ཁྱད་དུ་འཕགས་པ་ཅིག་ཡིན་པ་ཅིག་ཨ་ནི་དེའི་གསུང་ལ་བརྟེན་ནས་ད་ཤེས་ཐུབ་ཡ་ཅིག་དེ་འདྲ་འདྲ་བའི་ད་ག་སོགས་རེད། ཕ་གི་སྐུ་གསུང་ཐུགས་ཨ་ནི་བའི་ཡོན་ཏན་ཕྲིན་ལས་ཀྱི་བསམ་གྱིས་མི་ཁྱབ་པའི་ད་རྟོགས་པ་མངའ་བ་ཟེར་ནས་མི་འདུག་དེ་འདྲ་འདྲ་བའི་ཁྱད་ཆོས་ཡོད་བསྡད་པ་དེ་ཨ་ནི་ཁོ་རྒྱུ་མེད་པ་ལས་ཡོང་གི་མ་རེད། ཨ་ནི་མཐུན་པའི་རྒྱུ་ལས་ཡོང་དགོས་རེད། ད་འདི་ཨ་ནི་སློབ་པ་ལམ་གྱི་གནས་སྐབས་ལ་ཡ་ཨ་ནི་ག་ཞོག་རེད་པས། མདོར་ན་བའི་སྟོང་ཉིད་སྙིང་རྗེ་སྙིང་པོ་ཅན་གྱི་ལམ་ཉམས་བཞེས་གནང་ནས་ཨ་ནི་མངོན་པར་རྫོགས་པར་སངས་རྒྱས་པ་ཞིག་ཡིན་པ་རེད། དེ་འདྲ་ཡིན་དུས་ཆོས་ཟེར་ཡ་དེ་སྟོང་ཉིད་སྙིང་རྗེ་སྙིང་པོ་ཅན་གྱི་གཙོ་བོར་གྱུར་པའི་དེས་མཚོན་པའི་ད་སངས་རྒྱས་ཀྱི་ཆོས། ཨ་ནི་མདོར་ན་སངས་རྒྱས་ཀྱི་བའི་ལུང་རྟོགས་ཀྱི་ཆོས། ད་དེའི་ནང་ཚན་ནས་གཙོ་བོ་ཨ་ནི་རྟོགས་པའི་ཆོས། དེའི་ནང་ཚན་ནས་གཙོ་བོ་ཨ་ནི་འགོག་ལམ་གྱིས་བསྡུས་པའི་ད་ཆོས། འོ་ད་དེ་ཡི་དེ་དངོས་གནས་རང་ད་སྐྱབས་གནས་བསླུ་བ་མེད་པ་ཞིག་ད་ཡིན་པ་ད་དེ་དེ་ཤེས་ཐུབ་ཡ་ཞིག་འདུག་བ། དེ་ཡིན་པ་ཡིན་དུས་ཙང་ནས་དེ་ཚུལ་བཞིན་དུ་སྒྲུབ་མཁན་གྱི་ཨ་ནི་དགེ་འདུན་དེ་ཡང་ད་ཡིད་རྟོན་འཕེར་བ། རང་བི་ཀའི་བསླུ་བ་མེད་པའི་ད་སྐྱབས་གནས་ཡིན་བསྡད་པ་ད་དེ་འདྲ་ཅིག་བི་ཀའི་ཤེས་པར་བྱས་བྱས། ད་དེ་ལ་ཡང་ཨ་ནི་ག་ཞོག་རེད། བི་ཀའི་བློ་གཏད་བཅོལ་སྙིང་ཁོང་རུས་པའི་གཏིང་ནས་ད་སྙིང་ཉེ་བ། དེ་དག་ལ་བའི་བློ་གཏད་བཅོལ་ཨ་ནི་སྐྱབས་སུ་མཆི་ཡ་དེ་འདྲ་ཡིན་པ་རེད། ཅེས་དང་། ཨ་ནི་ཞེ་དྲག་ཞུ་ཡ་ཟེར་མི་འདུག་བ། ད་གཙོ་བོ་ནི་སངས་རྒྱས་སྐྱབས་སྟོན་པ་པོ་ཆོས་སྐྱབས་དངོས་དགེ་འདུན་སྐྱབས་སྒྲུབ་པའི་ཟླ་གྲོགས་ཞེས་གསུངས་པ་ཡིན་དུས་ཆོས་སྐྱབས་དངོས་ཡིན་པ་དེ་ཨ་ནི་ཤེས་པར་བྱས་ནས་ད་ཆོས་རང་གི་རྒྱུད་ལ་ཡ་ད་སྐྱེ་ཐབས་བྱ་དེ་ཡིན་པ་རེད། དེ་ཡང་ཨ་ནི་མཐའ་ཡི་ད་ཆོས་དཀོན་མཆོག་དངོས་ཨ་ནི་སྤང་བྱ་གང་ཡང་རུང་བ་ཅིག་གཏན་དུ་སྤངས་ནས་དེ་ནས་བྲལ་བའི་ཡོན་ཏན་དེ་དང་དེ་དངོས་སུ་དྲངས་ཡོང་མཁན་གྱི་ཨ་ནི་བདེན་པ་མངོན་སུམ་དུ་མཐོང་བ། མདོར་ན་བའི་སྟོང་ཉིད་མངོན་སུམ་དུ་མཐོང་བསྡད་མཁན་གྱི་ཨ་ནི་འཕགས་པའི་ཡེ་ཤེས། འོ་ད་དེ་འདྲ་ཞིག་ནི་རྒྱུད་ལ་སྐྱེས་པ་ལ་ལས་དང་པོ་པའི་གནས་སྐབས་ནས་སྔོན་ལ་ཉོན་མོངས་ད་སྤོང་ཡག་ད་སྔོན་ལ་ཁག་པོ་རེད་དེ། ཡིན་ནའི་ཉོན་མོངས་དེས་དྲངས་པའི་ཨ་ནི་ཉོན་མོངས་དེའི་དབང་གིས་བྱུང་བའི་ལུས་ངག་ཡིད་གསུམ་གྱི་བའི་ཉེས་སྤྱོད་སྡོམ་ཡག་ཉེས་སྤྱོད་གཉེན་པོ་སྐྱེས་པའི་སྒོ་ནས་ཨ་ནི་ཕར་ག་སོགས་སྤོང་ཞིང་ཨ་ནི་སྡོམ་ཡག་ད་འདི་ནི་ང་ཚོ་མཐའ་ཡི་ཨ་ནི་སྤང་བྱ་སྤངས་པའི་བྲལ་བའི་ཡོན་ཏན་དང་དེ་སྤོང་བྱེད་ཀྱི་དངོས་ཀྱི་གཉེན་པོ་དེའི་ག་སོགས་རེད། བི་ཀའི་སྔོན་འགྲོ་ཟེར་ནས་མི་འདུག་དེའི་ད་ རྗེས་མཐུན་པ་རུ་ཅིག་ད་ལྟ་ནས་ད་ང་ཚོ་ཨ་ནི་ལག་ལེན་འགེལ་དགོས་ཡ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙ་ནས་སྐབས་འདིར་ཨ་ནི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཟེར་ཡ་འདི་གསུངས་ཡིན་པ་རེད། ད་སྲོག་གཅོད། ཨ་ནི་མ་བྱིན་ལེན། ཨ་ནི་ལོག་གཡེམ་བྱས་ནས་ཨ་ནི་ལུས་ཀྱི་ཉེས་པ་གསུམ། རྫུན། ཕྲ་མ། ཚིག་རྩུབ། ངག་འཁྱལ་བྱས་ནས་ཡིད་ཀྱི་ཉེས་པ་བཞི། ག་ས་ངག་གི་ཉེས་པ་བཞི། དེ་ནས་བརྣབ་སེམས་གནོད་སེམས་ལོག་ལྟ་བྱས་ནས་ཡིད་ཀྱི་ཉེས་པ་གསུམ་བྱས་ནས་འོ་དེ་འདྲ་རེད་པའི་མི་དགེ་བ་བཅུ་པོ་འདི་ཨ་ནི་གཞི་བསམ་པ་སྦྱོར་བ་མཐར་ཐུག་ད་ག་ནང་བཞིན་གྱི་དེ་ལ་བརྟེན་ནས་འབྲས་བུ་ག་འདྲ་ག་འདྲ་ཡོང་གི་ཡོད་པ། འབྲས་བུ་གཅིག་མིན་གཉིས་མིན་མང་པོ་ཅིག་གིས་ད་བས་ཚེ་རབས་ནས་ཚེ་རབས་ལ་ཡ་ལས་ངན་གཅིག་གི་འབྲས་བུ་དེ་ཚེ་རབས་ནས་ཚེ་རབས་ལ་ཡ་ཁོའི་འབྲས་བུ་ངན་པ་ངན་འབྲས་པའི་སྡུག་ཅག་ཅིག་ད་ཁོ་ཡོང་བསྡད་ཡ་རོ། དེ་ཚོ་ཕར་ཤེས་པ་བྱས་ནས་ཉེས་སྤྱོད་ལ་ཡ་ཉེས་དམིགས་སུ་ལྟ་བའི་སྒོ་ནས་དང་ཉེས་དམིགས་སུ་མཐོང་བའི་སྒོ་ནས་ཉེས་སྤྱོད་དེ་ཡི་དེ་སྡོམ། ཉེས་སྤྱོད་དེ་སྡོམ་པའི་དགེ་བཅུའི་ཁྲིམས་དེ་དགེ་བ་བཅུ་ཡི་དགེ་བཅུ་སྒྲུབ་པའི་ད་ག་ན་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་མངོན་མཐོ་སྒྲུབ་བྱེད་ཀྱི་ཐབས་ད་དེ་ཡིན་པ་རེད། ཐབས་གཙོ་བོ་དེ་དེ་ཡིན་པ་རེད། ཨ་ནི་ཡ་ག་ཚོད་རེད་བོད་ཀྱི་ངེས་ལེགས་ཐར་པ་སྒྲུབ་ཡག་གི་བསླབ་པ་གསུམ་གྱི་ཉམས་ལེན་གྱི་ཨ་ནི་ཚུལ་ཁྲིམས་ཀྱི་བསླབ་པའི་གཞི་རུ་དེ་རང་བཞིན་གྱི་ཁ་ན་མ་ཐོ་བ་སྡོམ་ཡག་གི་ཚུལ་ཁྲིམས་དེ་དགོས་ཀྱི་ཡོད་པ་རེད། དེ་རྩ་བ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ཐེག་ཆེན་གྱི་བྱང་ཆུབ་སེམས་དཔའི་སྡོམ་པའི་སྐབས་ལ་ཡིན་ན་ཡང་ཨ་ནི་རེ་རེ་བའི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་བའི་གཞི་མ་ལ་སླེབས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འོ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་སངས་རྒྱས་པའི་ཆོས་པ་ཚང་མ་ལོག་གི་ད་རང་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་འདི་ཉམས་སུ་ལེན་དགོས་ཡ་གཅིག་དང་སྡོམ་པ་གོང་མ་གོང་མ་དེའི་ཐོག་ནས་ནི་ཡོང་དགོས་ཡ་བྱས་བྱས་འོ་ད་དེ་ཡིན་པ་རེད། སྡོམ་པ་མདོར་ན་དེར་སྡོམ་པ་ཁས་བླངས་ཡོད་མིན་ལ་མ་ལྟོས་པའི་བསྙེན་གནས་ཀྱི་སྡོམ་པ་འདྲ་བོ་དགེ་བསྙེན་གྱི་སྡོམ་པ་འདྲ་བླངས་མེད་མཁན་གྱི་མི་གཅིག་ཡིན་པ་ཡིན་ན་ཡང་སངས་རྒྱས་ཆོས་དགེ་འདུན་ལ་སྐྱབས་སུ་འགྲོ་མཁན་ཞིག་ཡིན་པ་ཡིན་ན་འོ་ད་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་བསླབ་དགོས་ཡ། དེ་ཡང་མི་ཚེའི་རིང་ལ་ཡང་སྤོང་ཐུབ་པ་བྱུང་ན་རབ། མི་ཚེའི་རིང་ལ་ཡང་སྤོང་མ་ཐུབ་ན་ཡང་ཨ་ནི་ཉུང་གང་ཐུབ། ད་ལྟ་བའི་མི་ཚེ་བའི་སྐྱག་རྫུན་བཤད་ཡག་ལ་གོམས་བསྡད་པ་ཞིག་ཡིན་ན་ཨ་ནི་ག་ཚོད་ཐུབ་ཐུབ་ཀྱི་དྲན་ཤེས་བསྟེན་ནས་ཅིག་སྐྱག་རྫུན་ཉུང་ཙམ་བཤད་ཡག་རེད་བ་ཡ། ད་ག་ནང་བཞིན་གྱི་ཅིག་ལོག་གཡེམ། ད་ག་ནང་བཞིན་གྱི་ཅིག་ད་སྲོག་གཅོད། སྲོག་གཅོད་ཟེར་ལབ་དུས་མི་བསད་པ་གཅིག་པོ་སྐད་ཆ་མ་རེད། སྲོག་ཆགས་གྲོག་སྦུར་ཚུན་ཆད་ཤིག་དང་གྲོག་མ་བསད་པ་ཡན་ཆད་ཀྱི་སྲོག་གཅོད་མི་བྱེད་རྒྱུ། དེ་དང་འབྲེལ་ནས་ང་རང་ཚོ་ཤ་ཟ་ཡ་དེ་ད་ཡིད་གཟབ་བྱེད་དགོས་ཡ་རེད། སྔས་མ་དེ་བ་ངས་དེ་བཤད་རྒྱུ་བྱུང་། ད་ང་ཚོ་བོད་པའི་ལོ་གསར་བཏང་པའི་ཁ་ཐུག་ལ་ཡ་ཨ་ནི་སེམས་ཅན་མང་པོ་ད་ཤ་ཉོ་མཁན་མང་པོ་ཆགས་བྱས་ཨ་ནི་བཤས་པ་ཚོའི་བྲེལ་བ་ཚ་པོ་ཆགས་ཡོང་དུས་ད་ག་ལེ་ག་ལེ་ལ་ཡ་ཅིག་ར་ལུག་ཚོས་ད་བོད་པའི་ལོ་གསར་དགའ་རོགས་ཡོད་ཟེར་ལབ་དུས་འདར་ཁྲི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 ་བྱེད་ཀྱི་ཡོད་ད་ཟེར་ནས་དེ་འདྲ་ལབ་རྒྱུ་བྱུང་། དེ་ཚོ་སོ་སོ་བཞག་དགོས་པ་རེད། ང་རང་ཚོ་ཅིག་སྟོན་མོ་ཡིན་ཟེར་ཡ་འདྲ་བོ་ཅིག་ཆང་ས་རྒྱག་ཡ་བཟོ་འདྲ་བོ་ཅིག་དེ་འདྲས་ཀྱི་ད་བས་ཞེ་པོ་ཅིག་ཡིན་ཟེར་བྱས་ནས་ཨ་ནི་སེམས་ཅན་མང་པོའི་སྲོག་འཛེམ་མེད་ལ་ཨ་ནི་འགྲོ་ཡ་བཟོ་འདྲ་བྱེད་པ་ཡིན་ན་དཔེ་མ་སྲིད་པའི་ཐབས་སྐྱོ་བོ་རེད། ད་ངས་འདི་ནས་བྱེད་ཡ་ད་ག་གེ་མི་འདུག་སྟེ་ད་དེ་རིང་ཁ་སང་བོད་ལ་ཡ་ཅིག་དམར་ཁེ་རྒྱག་ཡ་ཨ་ནི་སེམས་ཅན་གྱི་སྲོག་གཅོད་ལ་ད་ག་ཚོད་འཕྲལ་དུ་དངུལ་རུ་ཏོག་ཙམ་ཡོང་གི་ཡོད་པ་ཡིན་དུས་ཙང་ནས་ཅིག་དེ་འདྲས་ཀྱི་ཐོག་ནས་ད་སྲོག་གཅོད་ལ་འཛེམ་མེད་བྱས་ནས་བྱེད་ཡ་རུ་དེ་འདྲས་ཀྱི་ད་མིག་ལྟོས་རུ་དར་ཡག་གི་ཉེན་ཁ་འདུག་ག་ད་ག་ཚོད་ཐུབ་ཐུབ་ཀྱིས་ཅིག་ང་རང་ཚོ་ཅིག་ག་ཚོད་ད་བསླབ་བྱ་རུ་རྒྱབ་ཅིག་དགེ་བཤེས་སྡིག་ཏུ་རུ་བྱ་གལ་ཆེན་པོ་རེད་ཤག་ཡ། བྱས་བྱས་པ་ད་དེ་འདྲ་རུ་རེད། ད་འདི་བསྐྱར་བཤད་འདི་ཅིག་ཐུབ་མིན་འགྲོ། ཨ་ནི་སྔར་བྱས་ཟིན་པའི་ཅིག་ད་སྡིག་པ་དེ་ཚོ་བྲལ་ཏེ་ད་ཕར་བཤགས་ཐབས་བྱས། དེ་ནི་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་ནི་བཤགས་ཐབས་བྱེད་ཡ། འོ་དེ་ཡིན་པ་རེད། ཨ་ནི་བསམ་ནས་མཇུག་རྫོགས་བྱ་བ་ཟེར་འདྲ་ཅིག་མིན་འགྲོ། ད་དེ་ནི་བསྐྱར་བཤད་མདོར་བསྡུས་ཅིག་དེ་ཟིན་པ་བྱས། ད་དེ་ནས་ད་སྐྱེས་བུ་འབྲིང་གི་ཆོས་སྐོར་དེ་ཡིན་ད། རྗེ་བཙུན་དམ་པ་ཐུགས་རྗེ་ཆེན་པོ་དང་ལྡན་པ་རྣམས་ལ་གུས་པས་ཕྱག་འཚལ་ལོ། དེ་ལྟར་འཆི་བ་རྗེས་སུ་དྲན་པ་དང་ཤི་ནས་ངན་འགྲོར་ལྟུང་བའི་ཚུལ་བསམས་ཏེ། འཇིག་རྟེན་འདི་ལས་བློ་ལོག་ནས་ཕྱི་མའི་བདེ་འགྲོ་དོན་གཉེར་སྐྱེས་ཏེ། སྐྱབས་འགྲོ་ཐུན་མོང་བ་དང་དཀར་ནག་གི་ལས་འབྲས་ངེས་པའི་སྒོ་ནས་སྡིག་པ་སྤོང་དགེ་བ་སྒྲུབ་པ་ལ་འབད་པས་བདེ་འགྲོའི་གོ་འཕང་ཐོབ་མོད་ཀྱང་། སྐྱབས་འགྲོ་ཐུན་མོང་བ་ཟེར་ནས་ད་སྐྱེས་བུ་ཆུང་ངུའི་ཁ་ཐུག་གི་སྐྱབས་འགྲོ་འདི་ད་སངས་རྒྱས་ལ་ཡ་ད་ཁྱེད་མཁྱེན་བསམ་པ་ཅིག་རེད་མ་གཏོགས་ང་རང་ཁྱེད་རང་ནང་བཞིན་བྱེད་ཀྱི་ཡིན་བསམ་པའི་སྤོབས་པ་དེ་ཡོད་མ་རེད་བ། བློ་དེ་མེད་པ་རེད། ས་ད་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་དེ་ཡང་ཨ་ནི་རང་གཅིག་པུའི་ཆེད་དུ་ད་སྐྱབས་སུ་འགྲོ་ཡ་དེ་ཙམ་ཞིག་རེད། ཨ་ནི་དགོས་པ་རྒྱུ་མཚན་དེ་ཡང་ངན་འགྲོ་ལས་ཐར་ན་བསམ་པའི་ཐོག་ནས་སྐྱབས་སུ་འགྲོ་གི་ཡོད་རེད་མ་གཏོགས་སྲིད་པ་འཁོར་བའི་འཇིགས་པས་སྐྲག་ནས་དེ་ལས་ཐར་འདོད་ཀྱི་བསམ་པས་སྐྱབས་སུ་འགྲོ་བ་མ་རེད་པ། དེ་འདྲ་ཡིན་དུས་ད་འདི་ ཆུང་འབྲིང་གི་ལམ་གྱི་ད་ཐུན་མོང་བའི་ད་སྐྱབས་འགྲོ་ཞུ་དགོས་རེད་པས། དེ་འདྲ་ཞིག་མིན་འགྲོ། སྐྱབས་འགྲོ་ཐུན་མོང་བ་དང་དཀར་ནག་གི་ལས་འབྲས་ངེས་པའི་སྒོ་ནས་སྡིག་པ་སྤོང་དགེ་བ་སྒྲུབ་པ་ལ་འབད་པས་བདེ་འགྲོའི་གོ་འཕང་ཐོབ་མོད་ཀྱང་། འདིར་ནི་དེ་ཙམ་གྱིས་ཆོག་པར་མི་འཛིན་གྱི། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་བསམ་པ་དེ་སྐྱེས་པ་དང་། འབྲིང་དང་ཐུན་མོང་བ་འཁོར་བ་མཐའ་དག་ལ་ཞེན་པ་ལོག་པའི་བསམ་པ་སྐྱེས་ནས་དེ་ལ་བརྟེན་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དེ། སྐྱེས་བུ་ཆེན་པོར་ཁྲིད་པའི་སྐྱེས་བུ་འབྲིང་གི་བསམ་པ་སྦྱང་དགོས་ཏེ།